རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུར་ཆགས་ཡོད་པའི་ཐང་དཀར་བདེ་ཆེན་ཆོས་གླིང་དགོན་པའི་བསླབ་པ་མཐར་སོན་གྱི་ལག་ཁྱེར་རྣམས་ལུམ་བི་ནི་ནང་བསྟན་གཙུག་ལག་སློབ་གྲྭ་ཆེན་མོས་སྤྲོད་རྒྱུའི་མཉམ་འབྲེལ་གྲོས་མཐུན་ཞིག་བཞག་ཡོད་པའི་དགེ་མཚན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། ཐང་དཀར་བདེ་ཆེན་ཆོས་གླིང་དགོན་པའི་དགོན་བདག་ཁང་གསར་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་བསྟན་འཛིན་དཔལ་ལྡན་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཅིག་ད་ཟླ་བ་གཅིག་ཡས་མས་ཅིག་གི་རིང་དེ་རིན་པོ་ཆེ་ཨ་རིའི་ཤར་ཕྱོགས་ཀྱི་མངའ་སྡེ་མང་པོ་ཅིག་ག་ཕེབས་ཀྱི་འདུག་ཨ་ནི་ཅིག་རྩ་བའི་ད་ཐེངས་ཨ་རིར་ཕེབས་པ་འདི་ཅིག་མཛད་འཆར་གཙོ་བོ་དེ་ག་རེ་ཡིན་ན། ལགས་སོ། རྩ་བའི་ད་ཐོག་མ་དེ་ཡ་ད་ལན་ང་ཨ་རི་ཡོང་ཡ་དེ་རྩ་བའི་ད་གྲོང་ཁྱེར་གང་ལ་གང་འཚམ་ཅིག་ནང་ལ་ཡ་ད་ཆོས་འབྲེལ་བྱེད་ཡ་འདྲ་པོ་བྱས་བྱས་རྩ་བའི་གནས་ཚུལ་གཅིག་དེ་རེད། ད་དེའི་ཐོག་ལ་ཡ་ད་དོན་གནད་ཆེ་ཤོས་འདྲ་པོ་ཅིག་གནས་ཚུལ་གཉིས་འདྲ་པོ་ཅིག་སྒང་ནས་ད་ང་ཡོང་བ་ཡིན། ཨ་ནི་ད་དང་པོ་དེ་ཡ་ལོ་ཤས་ཅིག་སྔོན་དེ་ཡ་ད་ནམ་རྒྱུན་ད་ཚན་རིག་དང་ད་ནང་ཆོས་ཀྱི་སྐོར་གྱི་ད་འབྲེལ་བ་དེ་ཞེ་པོ་ཅིག་ད་དེང་སང་ཐོག་ལ་ཡ་འབྲེལ་བ་ཟབ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་ཡ་ད་ནང་ཆོས་ཀྱི་ཐོག་ནས་སྟོང་པ་ཉིད་ཀྱི་སྒོམ་དེ་བརྒྱབ་ནས་ཨ་ནི་སོ་སོའི་གཟུགས་པོའི་ནང་ལ་ཡ་ད་ནད་འགོག་གི་ནུས་སྟོབས་ད་ཨིན་ཇིའི་སྐད་ལ་ཞུས་ན་immune system འདི་ག་འདྲས་ཟེར་ནས་ཡ་དེ་ལ་ཡ་ད་ཕན་ཐོགས་ཡོད་མེད་སྐོར་གྱི་ད་ཉམས་ཞིབ་ཀྱི་ད་ལེ་ཚན་ཅིག་འགོ་ཚུགས་པ་རེད། འོ་ད་འདི་འགོ་ཚུགས་དུས་ཙམ་པ་ལ་དེ་དུས་ཡ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་བྱས་འདི་ཚན་རིག་དང་མཉམ་དུ་ད་དེང་སང་གི་ཚན་རིག་གི་ལམ་ལུགས་ནང་བཞིན་བྱས་བྱས་བརྟག་དཔྱད་བྱས་ན་ག་འདྲས་ཡོད་ན་སྙན་སེང་ཞུས་འདུག་དེ་ཡག་པོ་ཞེ་དྲག་འདུག་ཨ་ནི་དེའི་སྒང་ལ་སྟོང་པ་ཉིད་གཅིག་པོ་མ་ཡིན་པ་དེ་མཉམ་དུ་རྟེན་འབྱུང་མཉམ་དུ་བྱས་བྱས་ཨ་ནི་མཉམ་དུ་སྦྱར་བྱས་སྒོམ་བྱས་དེ་བྱས་ནས་ཨ་ནི་ད་ཚན་རིག་གི་ལམ་ལུགས་ནང་བཞིན་བྱས་བྱས་ད་གཟུགས་པོའི་ནང་ལ་ཡ་ནད་འགོག་གི་ནུས་སྟོབས་དེ་ལ་ཡ་ག་ཚད་ཀྱི་ཁྱད་པར་ཡོང་གི་འདུག་དེ་ལྟ་ཡག་དེ་བཀའ་སློབ་མར་ཕེབས་པ་ནང་བཞིན་བྱས་ཨ་ནི། ད་ལོ་གཅིག་སྔོན་ལ་ཡང་ང་ཚོས་འདི་འགོ་བཙུགས་བྱས་ད་མི་ཉུང་ཉུང་ཅིག་ལ་ཡང་འགོ་བཙུགས་བྱས་དེ་གྲུབ་འབྲས་དེ་ཞེ་པོ་ཅིག་ད་ཡག་པོ་ཞེ་པོ་ཅིག་ཐོན་པ་རེད། ད་བས་དང་པོ་ཁྲག་བརྟག་དཔྱད་བྱས། དེའི་རྗེས་ལ་སྟོང་པ་ཉིད་སྒོམ། ཨ་ནི་དེའི་རྗེས་ལ་ཡང་བསྐྱར་བདུན་ཕྲག་བདུན་བདུན་ཕྲག་དྲུག་རྗེས་ལ་བརྟག་དཔྱད་བྱས་བྱས་འོ་འདུག་ཅན་བྱས་པ་རེད། ད་ལས་གཞི་དེ་ད་ད་ཆེན་པོའི་ཐོག་ནས་འགྲོ་ཡག་ལ་ཡང་ཨ་ནི་ད་ལྟ་དེ་ཡང་དེ་འབྲེལ་ཡོད་ཀྱི་ད་ལྟ་ཨ་རིའི་མཐོ་རིམ་སློབ་གྲྭ་ད་Vanderbilt University ད་རྩ་བའི་ཨ་རི་གི་ད་ནང་ལ་ཡ་ད་ད་ལྟ་Ivy League གསུང་ཡ་བྱུང་གི་འདུག་བ། ད་མཐོ་སློབ་རྩེ་གྲས་ཀྱི་གྲས་ནང་ལ་ཡོད་པ་བྱས་དེའི་སྨན་གྱི་སྡེ་ཚན་དང་མཉམ་དུ་བྱས་བྱས་ད་དེའི་ནང་ད་བརྟག་དཔྱད་ཀྱི་ལས་རིམ་འགྲོ་ཡ་བྱས་བྱས་འོ་དེ་འདྲའི་ཅིག་གི་ལས་གཞི་ཅིག་དོན་གནད་གནས་ཚུལ་གལ་ཆེ་གཅིག་དེ་ཡིན། ད་གཅིག་ད་ལྟ་ཨ་ནི་ཨ་རིའི་ནང་ལ་ཡ་ད་ལྟ་ང་ཚོའི་ཚོགས་པའི་ངོས་ནས་སློབ་གཉེར་ཁང་ཅིག་རྒྱབ་ཡ་ཅིག་འཆར་གཞི་བྱས་བྱས་འདི་ལོ་གཅིག་གཉིས་ཀྱི་སྔོན་ལ་ཡ་ད་དེབ་སྐྱེལ་བྱེད་ཡ་དང་ད་ཨ་རིའི་དབུས་གཞུང་རང་གི་ངོས་ནས་དཔྱ་ཁྲལ་གུ་ཡངས་ཀྱི་ཕྱག་འཁྱེར་གནང་ཡ་དེ་Tax Exemption Certificate རེད་པ། ཨ་རིའི་དབུས་གཞུང་རང་འདི་ཚོ་ཚང་མ་ཐོན་སོང་། ཐོན་རྗེས་འོ་ད་འདི་སློབ་གཉེར་ཁང་རྒྱབ་ཡ་གི་ལས་གཞི་དེ་དོན་གནད་ ས་ཆ་ག་བ་དེ་རྒྱབ་རྩིས་ཡོད། འོ་ད་སློབ་གཉེར་ཁང་ས་ཆ་དེ་རྒྱབ་ཡ་ད་ལྟ་ང་ཚོ་ནིའུ་ཇེར་སི་ལ་འཆར་གཞི་བྱེད་ཀྱི་ཡོད། ནིའུ་ཇེར་སི་ནང་གང་ཡིན་ཟེར་ན་ཕ་གིའི་ས་ཆ་ཡང་གུ་ཡངས་པོ་བྱས། ཨ་ནི་ཐང་ཡང་ད་ས་ཆ་རྒྱ་ཆེན་པོ་ཡོད་པ་བྱས། ཨ་ནི་གྲོང་ཁྱེར་དེ་ཡང་ནིའུ་ཡོག་དང་ད་ཨ་རིའི་གྲོང་ཁྱེར་ཆེ་ཁག་ནིའུ་ཡོག་དང་ཕི་ལ་ཌེལ་ཕི་ཡ་གི་བར་དུ་ལ་ཡིན་དུས་ཙམ་པ་ལ་ཡང་ཕན་ཚུན་ཕེབས་ཡ་སྟབས་བདེ་པོ་ཡོང་ཡ་བྱས་བྱས་འོ་འདི་འདྲའི་ར་འཆར་གཞི་དོན་གནད་ཆེ་ཤོས་གཉིས་འོ་ད་དེ་འདྲའི་འདྲ་པོ་ཅིག་བྱས་ཡོད་ཡིན། ད་དེ་ནས་ཅིག་2022སྤྱི་ཟླ་3པའི་ནང་རིན་པོ་ཆེ་གིས་ད་བལ་ཡུལ་ན་ཡོད་པའི་དགོན་པ་ཐང་དཀར་བདེ་ཆེན་ཆོས་གླིང་དགོན་པ་དང་དེ་ནས་ལུམ་བི་ནི་གི་ནང་བསྟན་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱིས་ཨ་ནི་རིན་པོ་ཆེའི་དགོན་པ་ནས་ཨ་ནི་ཐོན་པའི་བསླབ་པ་མཐར་སོན་གྱི་ལག་ཁྱེར་དེ་ལུམ་བི་ནི་ནང་བསྟན་སློབ་གྲྭ་ཆེན་མོ་གིས་སྤྲོད་ཡ་འདི་འདྲ་གི་གྲོས་མཐུན་ཅིག་བཞག་སོང་། ད་དེ་འདྲ་ཟེར་དུས་ཅིག་རིན་པོ་ཆེ་གི་དགོན་པ་དེ་ལུམ་བི་ནི་ནང་བསྟན་སློབ་གྲྭ་ཆེན་མོའི་ཨ་ནི་ཅིག་ཆ་ཤས་སུ་ར་ཅིག་ཁོངས་གཏོགས་སུ་ར་ཅིག་གྱུར་བ་རེད་པས། ད་དེ་ག་འདྲ་རེད་དེ། ལགས་སོ། ད་དེ་འདུག་སེ་རེད། རྩ་བའི་ད་ལྟ་མཐོ་རིམ་སློབ་གྲྭའི་ནང་གི་ལག་ཁྱེར་མར་འདུག་སེ་ཞུ་ཡ་དེ་ལ་ཡ་ལམ་ཕྱོགས་འདྲ་པོ་ཅིག་ཁ་ཤས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་གཅིག་དེ་ནམ་རྒྱུན་མཐོ་རིམ་སློབ་གྲྭའི་ཆ་ཤས་ཀྱི་ཁོངས་སུ་མར་ཕྱིན་རྗེས་ལག་ཁྱེར་གནང་ཡ་ཅིག་འདི་affiliation གསུང་ཡ་དེ། ད་ད་ལྟ་ངའི་འདི་affiliation འདི་མ་ཡིན་པ་ཅིག་cooperation མཉམ་འབྲེལ་བྱེད་ཡ་དེ། མཉམ་འབྲེལ་བྱེད་དུས་ཙམ་པ་ལ་ཡ་ད་ལྟ་ངའི་བལ་ཡུལ་ད་ལྟ་ང་ཚོའི་བལ་ཡུལ་དགོན་པའི་ནང་ནས་སློབ་གཉེར་བ་ཚོ་གི་ད་སློབ་གཉེར་གནང་ཡ་དེ་ལ་ལུམ་བི་ནི་མཐོ་རིམ་སློབ་གྲྭའི་ཕྱག་འཁྱེར་གནང་ཡ་གཅིག་པོ་མ་ཡིན་པ། ད་གལ་ཆེ་ཤོས་དེ་ལ་ཡ་ད་ལྟ་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་གྱི་ནང་ལ་ཡ་རིགས་ལམ་གྱི་ཐོག་ནས་རྟགས་གསལ་བཏང་ཡ་ཅིག་ཡོང་གི་ཡོད་རེད། རིགས་ལམ་གྱི་ཐོག་ནས་རྟགས་གསལ་བཏང་ཡ་དེ་ལ་ཡ་མཐོ་སློབ་རང་གི་ཤེས་ཡོན་གྱི་ངོས་འཛིན་གྱི་ཐོག་ནས་ ད་འདི་ལ་ཡང་ངོས་འཛིན་དགོས་ཀྱི་འདུག་ཞུ་ཡ་དེ། འོ་ད་འདིའི་ལམ་ཁ་དེ་སྒང་ནས་ང་ཚོ་ད་ལྟ་དེ་ཞུས་པ་རེད། ད་དཔེར་ན་ཨ་རི་ནང་ཆ་མཚོན་པ་ཡིན་ན་ཨ་རིའི་མཐོ་སློབ་ནང་ལ་ཡང་དཔེར་ན་ཆོས་ཐོག་ཞུ་དགོས་རེད་པ། ད་ང་ཚོའི་གྲྭ་སའི་ཆོས་སྐད་ནང་ཆོས་ཐོག་ད་དེའི་ནང་ལ་ཨིན་ཇིའི་སྐད་ནང་ཞུས་ན་སེ་མི་སི་ཊར་རེད་པ། སེ་མི་སི་ཊར་དེ་འདྲས་གཅིག་ནང་ལ་ཡང་དཔེར་ན་ད་དེ་བ་ད་ཨ་རིའི་ནང་ལ་གསུང་ཡ་ཡིན་ན་ཀི་རེ་ཌིཊ་ཡ་གསུང་གི་འདུག་ཡུ་ནིཊ་ཡ་གསུང་གི་འདུག་ང་ད་དེ་འདྲས་ད་རྟགས་གསལ་ཅིག་བཏང་གནང་པ་ཡིན་ན་དེ་ལ་ཡ་ཀི་རེ་ཌིཊ་དང་ཡུ་ནིཊ་གནང་ཡག་ད་ང་ཚོ་ད་ལྟ་ལས་གཞི་འོ་དེ་སྒང་ནས་བྱས་བྱས་ནས་ང་ཚོ་ད་ལྟ་གན་རྒྱ་འདུག་ཟེར་ནས་བཞག་བྱས། ད་བསླབ་པ་མཐར་སོན་མཁན་ཁོ་རང་ལ་ད་བར་གནས་མཐོ་སློབ་རང་གི་ཕྱག་འཁྱེར་ཡོད་པ་བྱས། ཨ་ནི་ད་དུང་ང་ཚོའི་དགོན་པའི་ནང་ནས་ལོ་གཉིས་ཙམ་ཅིག་སྔོན་ནས་ང་ཚོའི་དྲ་རྒྱའི་ནང་ནས་ནང་ཆོས་བསླབ་ཡག་གི་ད་ལས་གཞི་ཅིག་འགོ་བཙུགས་བྱས། ད་ལྟ་ད་ལམ་རིམ་ཆེན་མོ་བྱས། འོ་འདུག་ཟེར་བསླབ་ཡག་གི་སློབ་ཚན་ཅིག་ལོ་6་གི་སློབ་ཚན་ཅིག་བཞག་བྱས། ད་ལྟའི་གནས་སྟངས་ཆ་ལ་ང་ཚོའི་དགོན་པའི་ནང་གི་སློབ་ཚན་དེའི་ནང་ལ་མཉམ་ཞུགས་གནང་མཁན་དེ་མི་2500་མ་ཟིན་ཞུ། 2500་མ་ཟིན་བྱས། རྒྱལ་ཁབ་25་ནས་བྱས་བྱས་སྐད་ཡིག་ལྔ་སྒང་ནས་ང་ཚོ་དགོན་པའི་ད་ལྟ་དེ་བསླབ་བསྡད་ཡོད། ཨིན་ཇི་བྱས། རྒྱ་སྐད་བྱས། ཝེད་ནམ་གྱི་སྐད་བྱས། སོག་པོའི་སྐད་བྱས། ནེ་པ་ལི་སྐད་བྱས། འོ་ད་དེ་ཚོའི་སློབ་གཉེར་གནང་མཁན་དྲ་རྒྱའི་ཐོག་གནང་ཡག་ལས་དགོན་པ་རང་གི་ངོས་ནས་ད་ཡིན་རྒྱུ་མཐོ་རིམ་སློབ་གྲྭའི་ལག་ཁྱེར་དེ་མར་འདུག་བྱས་ཕུལ་ཡག་གི་འཆར་གཞི་བྱས་བྱས། འོ་འདུག་བྱས་ནས་ང་ཚོས་ད་ལྟ་འདི་ཞུས་བསྡད་ཡོད། འཆར་གཞི་རེད། དེ་ནས་ད་ལྟ་ཅིག་ཐང་དཀར་བདེ་ཆེན་ཆོས་གླིང་ཟེར་དེ་དགོན་པ་ད་ཐོག་མའི་འབྱུང་ཁུངས་དེ་ད་བོད་ནས་ཡིན་གྱི་རེད་བ། ལགས། བོད་ནས་ག་བ་ཡོད་རེད། རིན་པོ་ཆེ་ཕེབས་མྱོང་ཡོད། ཨ་ལས་ལགས་སོ། རྩ་བའི་ཐང་དཀར་བདེ་ཆེན་ཆོས་གླིང་གི་ཐང་དཀར་ཟེར་དེ་བོད་ཀྱི་ད་ལྟ་ནག་ཆུ་ཁོངས་གཏོགས་ཀྱི་བྱང་ཨ་མདོའི་ནང་ལ་ཡ་ད་གཞིས་དགོན་དེ་རེད། འོ་དེ་ཡིན་དུས་ཙམ་པ་ལ་གཞིས་དགོན་གྱི་དེ་ལ་ཡ་ཐང་དཀར་ཕུན་ཚོགས་དར་རྒྱས་གླིང་ཟེར་གསུངས་བཞུགས་ཡོད་རེད། ད་ལྟ་དེ་བལ་ཡུལ་ནང་ལ་ད་ལྟ་ང་ཚོའི་དགོན་པ་རྒྱབ་ཡག་དེ་ལ་ཡ་ཐང་དཀར་བདེ་ཆེན་ཆོས་གླིང་ཟེར་ནས་འོ་འདུག་ཟེར་མིང་དེ་འདུག་སེ་སླེབས་རེད། ད་དེ་ནས་ཅིག་རིན་པོ་ཆེའི་དགོན་པ་གཅིག་པོ་མ་རེད། བོད་པའི་དགོན་པ་མང་པོ་ཅིག་གིས་ད་རྒྱ་གར་གྱི་ཅིག་རྒྱ་གར་ད་དེ་འདྲ་སློབ་གྲྭ་ཆེན་མོ་མང་པོ་ཅིག་མཉམ་འབྲེལ་བྱས་ནས་ནི་བསླབ་པ་མཐར་སོན་གྱི་ལག་ཁྱེར་དེ་ཐོབ་ཐབས་ཀྱི་དེ་འདྲ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་འདུག་ཡིན་ནའང་ཅིག་ང་ཚོས་བལྟས་པ་ཡིན་ན་ཅིག་དགོན་པའི་ནང་གི་བསླབ་པ་བསླབ་རེད་དེ་མཐོ་རིམ་སློབ་གྲྭ་གི་ཡོང་གི་མ་རེད། མཐོ་རིམ་སློབ་གྲྭ་གི་ཅིག་སློབ་གྲྭ་དེ་ཚོ་དགོན་པའི་ནང་ཡོང་གི་ཡོད་མ། ཁོ་གཉིས་ཐུན་མོང་མ་ཡིན་པ་ཅིག་རེད། དེ་ཚོ་ཅིག་མཉམ་འབྲེལ་ར་ཅིག་བྱས་པ་ཡིན་ན་ཅིག་དགེ་མཚན་དངོས་གནས་ཅིག་ག་རེ་ར་ཅིག་ཡོད་རེད། དེ་ནས་ལྷག་པར་དུ་ཨ་ནི་ཅིག་དགོན་པའི་ནང་གི་གཞུང་ཆེན་དཔེ་དེ་བཀའ་པོད་ལྔ་དེ་འདྲ་སློབ་སྦྱོང་བྱས་ཚར་བ་ཅིག་སློབ་གྲྭ་ཆེན་མོ་ཅིག་གི་ལག་ཁྱེར་མ་རག་ན་ཨ་ནི་ཅིག་སྐྱོན་འདྲ་ག་རེ་ཡོད་རེད། ད་དེ་ལ་ཡ་འདུག་ཟེར་དགོས་ཡོད་པ་འདྲ། རྩ་བའི་ཐོག་ལ་བྱེད་དུས་ཙམ་པ་ལ་ཡ་ད་ང་རང་གི་སྒེར་གྱི་ཉམས་མྱོང་ཐོག་ཅིག་ཞུས་པ་ཡིན་ན། རྩ་བའི་ང་2002་ལོ་ལ་ཡ་དགེ་ལུགས་རྒྱུགས་སྤྲོད་ལོ་6་ཐོན། དགེ་བཤེས་ལྷ་རམས་ཐོན་པ་རེད། ཨ་ནི་2004 5 6 7་དེ་བ་སྐབས་དེ་དུས་རྩ་བའི་ང་སེ་ར་དགོན་པ་ཡ་དཔེ་ཁྲིད་དགེ་རྒན་བྱས་བསྡད་བསྡད་པའི་དུས་ཚོད་རེད། དེའི་སྐབས་ལ་ཡ་མཚམས་མཚམས་ཨ་ནི་ང་རྒྱ་གར་ལྷོ་ཕྱོགས་ཀྱི་མཐོ་སློབ་ཁག་ལ་ཡ་མཚམས་མཚམས་ང་འདུག་སེ་གཏམ་བཤད་བྱེད་ག་འགྲོ་གི་ཡོད། དེ་འདྲའི་ཅིག་སྒང་ལ་ཡ་མ་ཏ་ར་སི་མཐོ་རིམ་སློབ་གྲྭའི་ནང་སླེབས་པའི་སྐབས་དུ་དེ་ཡ་སླེབས་དུས་སྔས་མ་རྩ་བའི་མ་ཏ་ར་སི་མཐོ་རིམ་སློབ་གྲྭའི་ནང་ལ་ཡ་དེ་དུས་ནང་ཆོས་ཀྱི་སྡེ་ཚན་ཁྱོན་ནས་ཡོད་མ་རེད། ཨ་ནི་དེའི་སྒང་ལ་ཨ་ནི་གཞི་ནས་ད་ལྟ་ནང་ཆོས་ཀྱི་སྡེ་ཚན་ཅིག་ཕ་གིར་དབུ་འཛུགས་གནང་། ཨ་ནི་དེའི་སྐབས་དུ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཁོང་ཚོའི་ཐོག་ནས་ཡ་དེ་ཅིག་གསུངས་སོང་། ཨ་ནི་ད་ང་མཚམས་མཚམས་སླེབས་བསྡད་དུས་ཙམ་པ་ལ་ཡ་དེའི་སྐབས་དུ་དེ་མཐོ་སློབ་རང་ནང་ལ་ཡ་ད་གཏན་སྡོད་མ་ཡིན་པ་བྱས། ཨ་ནི་ཡང་གནས་སྐབས་ཀྱི་ད་དགེ་རྒན་ཆེན་མོ་འབྱོར་བ་ཨིན་ཇི་སྐད་ལ་ཡ་ཞུས་པ་ཡིན་ན་visiting professor། འོ་དེ་འདྲའི་ཅིག་གི་ད་མིང་གནས་ཅིག་སྒང་དེ་ཨ་ནི་དེ་འདྲའི་བྱས་ན་ཟེར་བྱས་ཁོ་རང་ཚོ་བསམ་ཚུལ་ར་ཅིག་གསུངས། དེ་བྱེད་དུས་ཙམ་པ་ལ་དེའི་གནས་སྟངས་དེ་འགྲོ་ཡག་དེ་ལ་ཡ་ད་རྒྱ་གར་ལ་ཡིན་ན་མཐོ་སློབ་ཀྱི་སྤྱི་ཁྱབ་ལྷན་ཁང་འབྱོར་བ་ད་ལྟ་UGC་ནང་ལ་སྙན་སེང་ཞུ་དགོས་ཀྱི་ཡོད་འདུག་ཨ་ནི་UGC་ནང་སྙན་སེང་ཞུས་པའི་སྐབས་དེ་ལ་ཡ་རྩ་བའི་དེ་ངའི་ལག་ཁྱེར་དེ་ད་ག་རེ་ཞུ་དགོས་རེད། དགེ་ལུགས་རྒྱུགས་སྤྲོད་ཐོན་པའི་ལག་ཁྱེར་དེ་ལ་ཡ་ཨ་ནི་ཁོ་ཚོའི་བར་ནས་དེ་ངོས་བཞེས་དེ་མ་གནང་བ་བྱས་བྱས་འོ་འདུག་བྱས་གནས་ཚུལ་ཅིག་བྱུང་བ་རེད། ད་རྩ་བའི་ད་ལྟ་གསུངས་པ་ནང་བཞིན་རེད། གདན་ས་གི་ནང་གི་ད་ལྟ་སློབ་གཉེར་གནང་སྟངས་དེ་ཧང་སང་ཡག་པའི་གཞུང་ཆེན་ལ་གཏིང་ཟབ་པོ་ཞེ་པོ་ཅིག་དང་དངོས་གནས་འགྲན་ཟླ་མེད་པ་ཅིག་གནང་གི་ཡོད་རེད། ད་གནང་ཡོང་དུས་ཙམ་པ་ད་ལྟ་འདི་ད་ལྟ་མཐོ་སློབ་ཁག་དང་འབྲེལ་བ་གནང་བྱས་འདིའི་རིན་ཐང་དེ་ད་དངོས་གནས་དེང་སང་གི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡ་སླེབས་ཡག་ཅིག་ལ་ཡ་དེ་ད་མཐོ་སློབ་ཀྱི་ད་ལྟ་དེ་ལག་ཁྱེར་དེ་ཚོ་གི་ཞེ་པོ་ཅིག་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་གང་ལགས་སམ་རེད། ད་དེ་ནས་གདན་ས་ཁག་ཡིན་ན་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་དེ་ད་ལོ་20་ཐམ་པ་གནང་གི་ཡོད་རེད་ཟེར་རིན་པོ་ཆེ་གི་དྲ་རྒྱ་ནང་འཁོད་འདུག་ཡིན་ན་ད་རིན་པོ་ཆེ་གི་དགོན་པ་གི་ནང་ནས་ནི་གཞུང་ཆེན་བཀའ་དེ་སློབ་གཉེར་དེ་ལོ་12་ཀྱི་ནང་ཚར་གི་ཡོད་ཟེར་དེ་འདྲ་དྲ་རྒྱ་ནང་བཀོད་འདུག་དེ་ལོ་20་ཐམ་པ་གི་སློབ་གཉེར་དེ་རིན་པོ་ཆེའི་དགོན་པ་ནས་ལོ་12་ནང་ཨ་ནི་ག་འདྲ་ཚར་ཐུབ་ཀྱི་ཡོད་རེད། ད་འདུག་སེ་རེད། རྩ་བའི་གྲྭ་སའི་ནང་གི་སློབ་གཉེར་གནང་སྟངས་དེ་གཞུང་ཆེན་བཀའ་པོད་ལྔ་ག་ གཏིང་ཟབ་པོ་ཞེ་པོ་ཅིག་ཟ་གི་ཡོད་རེད། ད་ལྟ་ངའི་འཆར་གཞིའི་ནང་ལ་ཡང་ང་ཚོའི་དགོན་པའི་ནང་གི་སློབ་གཉེར་དེ་དབུ་ཕར་རྣམ་འགྲེལ་གསུམ་དེ་དཔེ་ཞིབ་ཚགས་པོ་ཅིག་བལྟས་བྱས། འདུལ་མཛོད་གཉིས་དེ་ད་དཔེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་ད་འདི་འདྲས་བྱས་འགྲོ་མ་དགོས་བྱས་མདོར་བསྡུས་ཅིག་སྒང་ནས་བྱེད་ཡག་འཆར་གཞི་བྱས་བྱས། ལོ་དུས་དེ་མར་ཉུང་བཏང་ཡག་དེ་འཆར་གཞི་དེ་འོ་འདུག་བྱས་འདི་བྱེད་ཀྱི་ཡོད། གཉིས་པ་དེ་ག་རེ་ཡོད་ཞུས་པ་ཡིན་ན། གཉིས་པ་དེ་ད་ལྟ་ལོ་དུས་དེ་ཉུང་རུ་བཏང་བ་ཡིན་དུས་ཙམ་པ་ལ་ཡང་གཞུག་ནས་ཕ་གིའི་ད་ག་རེ་ཞུ་དགོས་རེད། དགེ་འདུན་པ་ཚོ་ཕེབས་དུས་ཙམ་པ་ལོ་དུས་ཐུང་བ་ཡིན་ན། ཁོ་རང་ཚོ་སློབ་གཉེར་གནང་མཁན་དེ་མང་ང་ཕེབས་མ་ཡོང་བསམ་པའི་རེ་བ་དེའི་སྒང་དེ་འོ་འདུག་བྱས་ནས། ད་ད་ལྟ་ལོ་དུས་ལོ་12བྱེད་ཡག་འདྲ་པོ་ཅིག་འོ་འདུག་ཟེར་ག་ནས་ཡིན། ད་དེ་ནས་རིན་པོ་ཆེའི་དགོན་པ་གི་ཨ་ནི་བསླབ་པ་མཐར་སོན་གྱི་ལག་ཁྱེར་དེ་ལུམ་བི་ནི་ནང་བསྟན་གཙུག་ལག་སློབ་གྲྭ་ཆེན་མོ་གི་སྤྲོད་ཡག་གི་ཐག་ཆོད་ཡོད་རེད། ཨ་ནི་ལུམ་བི་ནི་ནང་བསྟན་གཙུག་ལག་སློབ་གྲྭ་ཆེན་མོ་དེ་ཅིག་བལ་ཡུལ་གྱི་ནང་གི་ཨ་ནི་སློབ་གྲྭ་རྙིང་ལོས་དེ་གསར་རྙིང་དེ་ག་འདྲ་འདྲ་ཅིག་རེད། དེ་ནས་སློབ་གྲྭ་ཁོ་རང་ཅིག་བལ་ཡུལ་རྒྱལ་ཡོངས་ཀྱི་ཅིག་མཐོ་རིམ་སློབ་གྲྭ་ད་རྩེ་ཕུད་ཀྱི་གྲས་ག་ཚོད་བང་རིམ་འདྲ་མ་སོང་ན་ག་ཚོད་ས་སླེབས་ཀྱི་རེད། ད་འདི་ལ་རྩ་བའི་འདུག་སེ་རེད། རྩ་བའི་ཐོག་ནས་མཐོ་རིམ་སློབ་གྲྭའི་འགྲོ་སྟངས་དེ་རྒྱ་གར་དང་བལ་ཡུལ་ལ་ཆ་མཚོན་པ་ཡིན་ན། རྩ་བའི་མཐོ་རིམ་སློབ་གྲྭ་ཅིག་ཐོན་པ་ལ་ཡང་གལ་ཆེ་ཤོས་གཅིག་ལ་ཡང་མཐོ་རིམ་སློབ་གྲྭ་དེ་གྲོས་ཚོགས་ཀྱི་ནང་ནས་མཐོ་རིམ་སློབ་གྲྭ་དེ་ལ་ཡང་ཆོག་མཆན་དེ་ཐོན་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་དབྱིན་ཇི་སྐད་དུ་མ་སོང་པར་ལི་མེན་ནས་བིལ་པཱས་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལུམ་བི་ནི་མཐོ་རིམ་སློབ་གྲྭ་དེ་ལོ་བཅུ་གྲངས་ཅིག་གོང་ནས་བལ་ཡུལ་གྱི་གྲོས་ཚོགས་ཀྱི་ནང་ནས་མཐོ་རིམ་སློབ་གྲྭ་རང་ལ་ཡང་ངོས་བཞེས་བྱས་རྗེས་ཁྲིམས་མཐུན་གྱི་ཐོག་ནས་མཐོ་རིམ་སློབ་གྲྭ་དེ་ཆགས་གནང་བ་རེད། མཐོ་རིམ་སློབ་གྲྭ་རྙིང་པ་དེ་འདྲས་མ་རེད། ད་རྩ་བའི་ཐོག་ནས་མཐོ་རིམ་སློབ་གྲྭ་མང་པོ་ཡོད་པའི་ནང་ནས་བལ་ཡུལ་ནང་གི་ལུམ་བི་ནི་མཐོ་རིམ་སློབ་གྲྭ་དེ་གཙོ་བོ་ནང་ཆོས་རང་གི་མཐོ་རིམ་སློབ་གྲྭ་ཅིག་ཆགས་བསྡད་པ་ཅིག་འོ་དེ་འདྲས་བྱས་ནས་ཆགས་བསྡད་ཀྱི་ཡོད་རེད། རིམ་པ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ད་གཉིས་པ་དེ་ད་ལྟ་ངས་ད་ལྟ་ཕ་གིའི་མཐོ་རིམ་སློབ་གྲྭ་མཉམ་དུ་བྱེད་དགོས་ཡ་དེ། མཐོ་རིམ་སློབ་གྲྭ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ང་ཚོའི་ད་ལྟ་དགོན་པ་དང་ལུམ་བི་ནི་མཐོ་རིམ་སློབ་གྲྭ་དེ་དེའི་བར་དུ་དེ་ཨེ་ཕི་ལི་ཡེ་ཤན་དེ་ད་ལྟ་དེ་འཛུལ་འོག་ལ་ཡང་འཛུལ་བ་དེ་མ་ཡིན་པ་བྱས་བྱས་མཉམ་ཞུགས་བྱས་བྱས་མཉམ་ཞུགས་བྱས་ནས་ཡོང་དུས་ཙམ་པ་ལ་ང་ཚོའི་དགོན་པའི་ཐོག་ནས་ལུམ་བི་ནི་མཐོ་རིམ་སློབ་གྲྭའི་ལག་ཁྱེར་སྤྲད་ཆོག་རེད། སློབ་གཉེར་གནང་ཕྱོགས་ལ་ཡང་ང་ཚོས་ཡང་བསམ་ཚུལ་དེ་ཕུལ་ཆོག་གི་ཡོད་རེད། འདི་ཕུལ་ཆོག་གི་ཡོད་པ་ཡིན་དུས་ཙམ་པ་ལ་ལུམ་བི་ནི་མཐོ་རིམ་སློབ་གྲྭའི་ནང་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གལ་ཆེ་ཤོས་དེ་དཔེར་ན། དགེ་འདུན་པ་གཅིག་གིས་དཔེར་ན། ཆོས་གྲྭའི་ནང་ལ་ཕེབས་བྱས་དཔེར་ན་ད་དང་པོ་གསར་ཞུགས་ནང་ཆོས་གྲྭའི་ནང་ལ་ཕེབས་བྱས་དཔེར་ན་ད་བསྡུས་གྲྭ་ར་ཅིག་ཆ་མཚོན་པ་ཡིན་ན་ཁ་དོག་གི་མཚན་ཉིད་ཁ་དོག་ལ་དབྱེ་བ་ག་ཚད་ཡོད་ཟེར་ན་རྟགས་གསལ་ཅིག་བཏང་གནང་པ་ཡིན་ན་རྟགས་གསལ་ཁྱབ་སྒོ་བཏང་ཡག་ཅིག་བཏང་གནང་པ་ཡིན་ན་དེ་ད་དངོས་གནས་ཤེས་ཡོན་རང་ལ་ཡང་ངོས་འཛིན་དགོས་ཀྱི་འདུག་ཟེར་ནས་ད་ད་ལྟ་ལུམ་བི་ནི་མཐོ་རིམ་སློབ་གྲྭ་ལ་ད་ལྟ་འདི་ཞུ་བྱས་འདི་ད་ལྟ་ང་ཚོའི་ད་ལྟ་ལས་གཞི་འདི་འགྲོ་བཞིན་པ་རེད། འདི་ཆགས་པ་ཡིན་ན་ད་ལྟ་བོད་བརྒྱུད་ནང་བསྟན་དེ་ནང་པའི་སངས་རྒྱས་ཀྱི་བསྟན་པ་ཁྱབ་སའི་ཡུལ་གྲུ་མང་པོ་ཡོད་པའི་ནང་ནས་མ་འདྲ་བའི་ཁྱད་ཆོས་དེ་དམིགས་བསལ་དེ་ད་དཔལ་ནཱ་ལེནྡྲ་གི་བཞེད་གཞུང་རིགས་ལམ་གྱི་ཐོག་ནས་བརྡར་ཤ་བྱེད་སྟངས་དེ། ད་དེ་དཔེ་ཚན་རིག་གི་ལམ་ལུགས་ཞེ་པོ་ཅིག་ད་ཐོན་བསྡད་པ་ཅིག་དཔེར་ན་ངས་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་འདི་ལ་ཡ་དཔེར་ན་ཨའིན་སི་ཊན་གྱི་སྒང་ལ་ཡ་གསུང་གི་ཚིག་ཅིག་ཡོད་རེད། Thought experiment གསུང་ཡ་ཅིག་གང་བྱས་བསམ་བློའི་ཐོག་ནས་ཉམས་ཞིབ་དཔྱད་ཞིབ་ཅིག་དེ་ཡང་དཔེ་ཨའིན་སི་ཊན་གྱི་ཚན་རིག་ནང་གི་ཞིབ་འཇུག་ནང་ལ་ཡང་དགོངས་པ་བཞེས་གནང་བ་རེད། Thought experiment གསུང་ཡ་ཅིག་དེ་ནང་བཞིན་བྱས་བྱས་ད་ལྟ་ནཱ་ལེནྡྲ་གི་ད་ལྟ་ལམ་ལུགས་དེའི་ཐོག་ནས་རྟགས་གསལ་གྱི་བརྡར་ཤ་བཅད་ཡ་དེ་དཔེ་ཚན་རིག་གི་ལམ་ལུགས་ཞེ་པོ་ཅིག་ཐོན་པ་ཡིན་དུས་འདི་ད་ཤེས་ཡོན་རང་ངོས་འཛིན་གནང་དགོས་འདུག་ཟེར་དུས་ལུམ་བི་ནི་ད་ལྟ་མཐོ་རིམ་སློབ་གྲྭའི་ནང་དེ་ད་ལྟ་གཅིག་ཞུས་བསྡད་ཀྱི་ཡོད། གཉིས་པ་དེ་དེ་ད་ལྟ་ལུམ་བི་ནི་མཐོ་རིམ་སློབ་གྲྭ་གཅིག་པོ་མ་ཡིན་པ་ད་ལྟ་ནང་པའི་རྒྱལ་ཁབ་སི་རི་ལང་ཀ་དེ་ནང་བཞིན་ཐའི་ལེན། ཐའི་ལེན་ནང་དེ་བ་ལ་ཡང་ཕ་གིར་ཡོད་དུས་འདི་ཅིག་ང་ཚོས་དཔེ་ཏན་ཏན་བོད་བརྒྱུད་ཀྱི་ནང་བསྟན་གྱི་ཐོག་ནས་འདི་ཏན་ཏན་ང་ལེགས་ཆ་དེ་ཅིག་རྣམ་པ་ཚོས་ཅིག་བཞེས་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་ཟེར་ནས་ངས་བསམ་ཚུལ་ཕུལ་ཡ་དེ་འདྲ་བྱུང་སོང་། ད་ད་ལྟ་བལ་ཡུལ་གྱི་རིན་པོ་ཆེ་གི་ཐང་དཀར་བདེ་ཆེན་ཆོས་གླིང་དགོན་པ་ནང་ཅིག་གྲྭ་བཙུན་སློབ་གཉེར་བ་ག་ཚོད་ཟིན་ཡོད། ད་ལྟ་ང་ཚོ་དེའི་ནང་ལ་ཡང་སློབ་གཉེར་བ་70ཡོད། དགེ་རྒན་ལས་བྱེད་དང་ཚང་མ་བསྡོམས་ན་མི་90གོ་གྲངས་ཅིག་ཡོད་ལགས། ད་ལྟ་སྤྱི་འཐུས་ཅིག་ཡང་ཅིག་ད་ཟླ་བ་3ནས་ལོ་6དེ་འདྲ་གི་ཡང་ཅིག་ལོ་12ལྡན་མ་དགོས་དེ་འདྲ་གི་ཡང་སློབ་སྦྱོང་བྱེད་སྟངས་ཅིག་ཡོད་ས་ར། ཨ་ལས་ལོངས། ད་ད་ལྟ་ང་ཚོའི་དེར་འདི་ཡིན། ད་ལྟ་ང་ཚོའི་དགོན་པའི་ཐོག་ནས་དགེ་འདུན་པའི་སློབ་གཉེར་གྱི་གནང་ཡག་དེ་ད་ལྟ་དེ་གཞུང་ཆེན་ད་ད་ལྟ་དེ་ན་དབུ་ཕར་རྣམ་འགྲེལ་ཟེར་ཡག་གི་ལམ་ཁ་བྱས་ནས་གཅིག་ཚུགས་བཞག་ཡོད། གཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་ང་ཚོའི་དགོན་པའི་ནང་ནས་དྲ་ཐོག་གི་ཐོག་ནས་ད་ལྟ་སློབ་ཚན་ཅིག་དྲ་ཐོག་གི་ཐོག་གི་སློབ་ཚན་དེ་ལོ་6གི་སློབ་ཚན་གྱི་འཆར་གཞི་བཟོས་བྱས་བཞག་ཡོད། དྲ་ཐོག་གི་སློབ་ཚན་ཐོག་ལ་ད་གིན་ཞོགས་མི་2500མ་ཟིན་ཙམ་ཞིག་ད་ལྟ་དྲ་ཐོག་ནང་ལ་ཡ་ད་སྐད་ཡིག་ལྔ་གི་ཐོག་ནས་ད་འཛིན་གྲྭ་ད་མཐོ་རིམ་དང་དམའ་རིམ་བྱས་ནས་གསན་སྦྱོང་གནང་ནས་དེ་འདྲའི་གནང་བཞུགས་ཡོད་རེད། དྲ་ཐོག་གི་འཛིན་གྲྭའི་ཐོག་ནས་གནང་ཡག་དེ་ལ་ཡང་ད་དགོན་པ་རང་ལ་ཕེབས་མ་དགོས་པ་བྱས་བྱས་ད་དྲ་རྒྱ་རང་ཐོག་ནས་ད་འདུག་བྱས་ནས་གསན་སྦྱོང་གནང་གི་ཡོད། འོ་འདུག་བྱས་ནས། ད་དེ་ནས་ཅིག་རིན་པོ་ཆེ་གི་དྲ་རྒྱ་གི་ནང་དུ་བལྟས་ཡོང་དུས་ཅིག་ཆོས་ཚོགས་ཡ་ད་དགོན་པ་གི་ཡན་ལག་དགོན་ལག་ཡིན་ན་རེད། ཆོས་ཚོགས་ཡིན་ན་དེ་འདྲ་ཅིག་ཝེ་ཏི་ནམ་སོག་ཡུལ་ཅིག་ཐའེ་ཝན་དུ་རྒྱལ་ཁབ་ཁ་ཤས་ཅིག་ཡོད་ས་རེད་བ། ལའོ། ལའོ། ད་དེ་དེ་འདྲ་ཟེར། རྩ་བའི་ད་ག་འདྲ་ཆགས་པར་ཞུས་ན། ང་རྩ་བའི་ལོ་མང་པོ་ཞེ་པོ་ཅིག་སེ་ར་དགོན་པ་ཡ་དཔེ་ཆ་དགེ་རྒན་དཔེ་ཁྲིད་དགེ་རྒན་བྱས་བསྡད་པ་རེད། དེ་ནས་2015་ཟེར་བ་ཅིག་ནས་དེ་ནས་ང་ག་ལེ་ག་ལེ་ཏོག་ཙམ་ད་དགོན་པའི་ནང་ལ་ཡ་ལོ་མང་པོ་དཔེ་ཆ་ཁྲིད། དེའི་རྗེས་དེ་ནས་2015་ཟེར་བ་ཅིག་ནས་དེ་ང་ད་ལྟ་ཕྱི་ལོགས་ལ་ཡ་ཕར་ཚུར་ཏོག་ཙམ་ཏོག་ཙམ་སླེབས་པ་རེད། དེ་སླེབས་དུས་ཙམ་པ་ལ་འོ་འདུག་བྱས་ནས་ད་ང་ཚོ་ད་ལུང་པ་ཁ་ཤས་ཤིག་ནང་ལ་ཡ་འདུག་བྱས་ནས་ཆོས་ཚོགས་འདུག་བྱས་འགོ་ཚུགས་བྱས། འོ་དེ་འདྲས་རེ་བྱས་ནས་འགོ་ཚུགས་བྱས་ད་འདུག་དེ་འདྲས་རེ་ཆགས་སོང་། ད་དེ་ནས་ནད་ཡམས་ཀྱི་དུས་ཚོད་འདི་སྐབས་བ་ད་ཅིག་བླ་མ་རྣམ་པ་ཚོ་ཡིན་ན་རེད། ཅིག་དགོན་སྡེ་ཁག་ཡིན་ན་རེད། ཅིག་མང་པོ་ཅིག་གིས་ད་ཅིག་སྤྱི་ཚོགས་ཞབས་ཕྱི་སྒྲུབ་ཡ་བཟོ་འདྲ་ཅིག་དེ་འདྲ་མང་པོ་ཅིག་སྒྲུབ་ཀྱི་འདུག་ཨ་ནི་རིན་པོ་ཆེའི་དགོན་པ་གི་སྐབས་དེ་དུས་ཅིག་ནད་ཡམས་ཀྱི་སྐབས་བ་ཅིག་སྲི་ཞུ་སྒྲུབ་ཡ་ར་དེ་འདྲ་བྱུང་ཡོད་པས། ད་རྩ་བའི་ངས་ད་ལྟ་ང་ཚོའི་དེ་དེ་འདྲ་ཡིན། དགོན་པ་དང་ཚོགས་པ་གཉིས་དེ་ཏོག་ཙམ་ཁག་ཁག་འདྲ་པོ་ཅིག་ཡོད། ད་ད་ལྟ་ང་ཚོའི་ཚོགས་པའི་ཐོག་ནས་ང་ཚོས་ཞབས་ཕྱི་ཞུ་ཡ་དེ་འདུག་བྱས་ནས་ཞུ་ཡ་བྱུང་སོང་། ཚོགས་པའི་ཐོག་ནས་ང་ཚོས་ད་ལོ་མང་པོ་ཡིན། ད་དཔེར་ན་ཝེ་ཏི་ནམ་ནང་ལ་ཆ་མཚོན་པ་ཡིན་ན་བདུན་ཕྲག་རྟག་པར་མི་1500་ལ་ཞལ་ལག་རྟག་པར་ཅིག་འཆར་ཅན་ཅིག་ཡོད་པ་རེད་ཅིག་རེད། དེ་ཡང་ཞལ་ལག་དེ་དཔེ་ཁོ་རང་ལམ་སེང་འདྲ་པོ་དང་ལམ་ཆེན་ཁག་ནང་ལ་ཡར་ཕར་ཕྱིན་བྱས་ཞལ་ལག་ཕུལ་ཡ་དེ་བདུན་ཕྲག་རེ་རེ་ནང་མི་1500 500 500་གི་ཞལ་ལག་ད་རིན་མེད་ཀྱི་ཐོག་ནས་མི་སྐྱོ་པོ་ཚོ་ལ་ཕུལ་ཡ་གི་ལས་གཞི་གཅིག་ང་ཚོས་དེ་བྱེད་བསྡད་ཀྱི་ཡོད། ཨ་ནི་སོག་པོའི་ནང་ལ་ཡིན་ན་ཟླ་བ་ཟླ་བ་ལ་ཡ་ཁྱིམ་ཚང་50་ཐམ་པ་ནང་ལ་ཡ་ཟླ་བ་གཅིག་གི་འདང་ཡག་གི་ཟས་གོས་དེ་ཚོ་ཕུལ་བསྡད་ཡ་ཅིག་དེ་ནད་ཡམས་ཀྱི་ད་ལས་གཞི་དེ་ཚོ་ནད་ཡམས་གོང་ནས་ཡོད། ད་ལྟ་ནད་ཡམས་ཁ་ཐུག་ལ་ཡོད་པ་བྱས་འདི་རྦད་མུ་མཐུད་བསྡད་ཡག་གི་འཆར་གཞི་འདྲ་པོ་བྱས་བྱས། ཨ་ནི་བལ་ཡུལ་ནང་ལ་ཡིན་ན་ང་ཚོའི་ཚོགས་པའི་ངོས་ནས་ད་ལྟ་ད་སྨན་ཁང་ཁག་ནང་ལ་ཡ་ད་སྨན་བཅོས་ཀྱི་ཐོག་ནས་ད་ལྟ་དེ་མྱུར་སྐྱོབ་ཀྱི་ད་སྨན་ད་གློག་ཆས་དེ་འདྲས་དང་། ཨ་ནི་གློག་པར་རྒྱག་ཡག་གི་གློག་ཆས་དེ་འདྲས་དང་། ཨ་ནི་སྙིང་གི་བརྟག་དཔྱད་བྱེད་ཡག་གི་གློག་ཆས་དེ་འདྲས། འོ་དེ་འདྲས་བྱས་ནས་བལ་ཡུལ་ནང་སྨན་ཆས་ཀྱི་ད་རིགས་དེ་ཚོ་འོ་འདུག་བྱས་ནས་ང་ཚོའི་ཚོགས་པས་འདུག་བྱས་ཞབས་ཞུ་བསྡད་ཀྱི་ཡོད། ད་དེ་ནས་བལ་ཡུལ་ནང་ང་ཅིག་ངས་རོབ་ཙམ་ཅིག་རྩིས་ཅིག་བརྒྱབ་པ་ཡིན་ན་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་འདྲ་ཅིག་ས་ཡ་གཉིས་མ་ཟིན་ཙམ་ཅིག་རིན་པོ་ཆེའི་དྲ་རྒྱ་གི་ནང་པར་འདྲ་དེ་འདྲ་བལྟས་པ་ཡིན་ན་ཅིག་བལ་ཡུལ་ནང་གི་ཅིག་ད་ཅིག་ཤར་པ་དང་སྙེ་ཤང་པ་ར་དེ་འདྲ་གི་དཔེ་དེ་མི་མང་པོ་འབྲེལ་བ་ཤུགས་ཆེན་པོ་ཡོད་ས་ཡོད་པ་བཟོ་འདྲ་ཅིག་འདུག་ཅིག་རིན་པོ་ཆེ་གི་དགོན་པའི་ངོས་ནས་ཅིག་ད་བལ་པོའི་ཁོངས་ན་ཡོད་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དེ་ཚོ་ཅིག་འབྲེལ་བ་ཡིན་ན་རེད། ཕན་ཐོགས་ཀྱི་ལས་གཞི་ར་དེ་འདྲ་གི་ཅིག་གཉེར་གྱི་ཡོད་པས། ལའོ། ད་ད་ལྟ་གསུངས་པ་ནང་བཞིན་རེད། རྩ་བའི་བལ་ཡུལ་ནང་བྱས་ན་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ད་ལྟ་ས་ཡ་གཉིས་ལྷག་སོང་བ་དེ་ལས་ཚད་ཀྱི་མ་རེད་དྲན་གྱི་འདུག་ས་ཡ་དྲུག་བདུན་ཕལ་ཆེར་སླེབས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་དེ་གསུངས་པ་ནང་བཞིན་རྩ་བའི་ཐོག་ནས་བྱས་ཡོང་ཙམ་པ་ལ་བལ་ཡུལ་གྱི་ནང་ནང་པའི་གྲངས་འབོར་དེ་དཔེ་མ་སྲིད་ཆེན་པོ་རེད། ཆེན་པོ་ཡིན་སྟངས་དེ་ག་འདྲ་ཟེར་ཞུས་པ་ཡིན་ན་བལ་ཡུལ་ནང་གི་རྩ་བའི་མི་རིགས་ནང་དང་ད་གིན་གོང་དུ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་དེ་ཚད་ཀྱི་མ་རེད། དཔེར་ན་མི་རིགས་ཀྱི་ནང་ལ་ཡིན་ན་ནེ་ཝར། གུ་རུང་། མ་གར། རའི་ལིམ་བུ། ད་དེ་ཚོའི་ནང་ནས་ཤུགས་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ད་དེང་སང་གི་ཆར་བྱས་ན་བོད་བརྒྱུད་ནང་བསྟན་ནང་ལ་བལ་ཡུལ་རང་ནང་གི་བྲམ་ཟེའི་རིགས་ནང་ནས་ད་མང་པོ་ཅིག་དོ་སྣང་སླེབས་བྱས་ད་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་དགོན་པ་ལ་མཆོད་པ་ཡིན་ནའི་བྲམ་ཟེའི་རིགས་ད་ལྟ་བལ་ཡུལ་ནང་དེ་འདྲས་ཚོ་ཡང་དགེ་འདུན་པ་གནང་མཁན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་དགོན་པའི་ངོས་ནས་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ད་སློབ་གཉེར་དེ་གལ་ཆེ་ཤོས་ཅིག་ད་ནང་པ་ཡིན་ཟེར་བ་ཅིག་མ་འགྲིག་པ་བྱས་བྱས་དེའི་ནང་ལ་ཡ་ནང་པའི་ཆོས་དེ་ཤེས་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཡིན་དུས་ཙམ་པ། དེ་ཡིན་དུས་ཙམ་པ་ལ་ང་ཚོས་ད་ལྟ་དགོན་པའི་ཐོག་ནས་དམིགས་བསལ་གྱི་ཐོག་ནས་བྱས་བྱས་བལ་ཡུལ་ནང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཅིག་ཞུས། དེ་མ་ཚད་ཨ་ནི་ཟླ་བ་རེ་རེ་ལ་ཚར་རེ་རེ་བལ་ཁོ་ར་ཡར་ཕེབས་བྱས་དགོན་པའི་ནང་ཉི་མ་གཅིག་ཟབ་སྦྱོང་རང་བྱས་བྱས་འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཁང་གསར་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་བསྟན་འཛིན་དཔལ་ལྡན་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། བདུན་ཕྲག་རྗེས་མ་ལས་རིམ་ནང་བསྐྱར་དུ་མཇལ་ཆོག་པ་ཞུ།